ལས་ཞིམ་པ་མི་འདུག་ཇ་ཁང་ནང་དུ་ཕི་རྒན་ལས་མི་རིགས་སུ་མ་སོང་། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། ཡི་གེ་ལ་ཡི་གེ་མི་བྱེད་ལ་དཔོན་པོ། མཛད་བྲིས་ལ་ནི་མཛད་བྲིས་གང་འདྲ་ལ་ཡོད་མིན། མ་གི་མང་དང་མི་སེར་སྐྱིད་སྡུག་གང་འདྲ་ཡོད་མིན། ཡ་མཚན་གསར་འགྱུར་གསན་ན་ཇ་ཁང་ནང་ལ་ཕེབས་ཤོག་ཅི་ལ་ཅི་ཡི་རྒྱལ་ཁབ་ལ་སྐྱོང་ལོ། སྒེར་གྱི་ལ་ནི་སྒེར་གྱི་འཚོ་བ་ལ་སྐྱོད་དང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་གར་ཕེབས་ཤོག་ཝའི་ཆུ་འདུག་གོ། དེ་རིང་ཡང་མ་འདྲ་ཆགས་འདུག་གོ། ཨ་ཡིན་ད་སྤྲོད། ཨོ། ད་སེར་ཆགས་འདུག་ཨ་ཆུ་འདུག་གོ། དེ་རིང་ཡང་རྒྱན་ཤོག་ཉོ་ལ་ཕྱིན་ནས་ཇ་ཐོབ་མེད་པས་ད། ཐོབ་མ་ལ་འདུག་གོ། ཨི་ཊ་ལི་གི་རྐང་རྩེད་སྤོ་ལོ་དེ་ངལ་གསོར་ཆགས་འདུག་མ་བྱེད་དེར་ང་ཚེ་བར་སུ་ཆུ་འདུག་གོ། དེ་ལས་དུག་ལོག་སུས་ས་ཉན་ཡག་པ། དེ་ལས་སོ་སོ་ལེན་པོ་ཆགས་ཤག་ཡ་མེད་ད་ད་སྤྲོད། དུག་ལོག་ང་རའི་དངུལ་དང་ཉོ་རྒྱུ་ཡིན་ན། ངས། དངོས་གནས། ད་ལས་ངས་ཕར་ཞིག་ཕྱིན། ཡི་གེ་ལོ། ཨ་ཙི་ཀྲུའུ་རེན་ལགས་ནི་ང་ཞེ་ཅི་འགྲོ་བྱུང་ཚེ། ཁྱེད་རང་ག་རེ་གནང་གི་ཡོད། སྒོ་བྱང་སི་ཆ་ཞུ་བྱས། ཡི་གེ་ན་མ་སེ་གི་ས་བར་ཟང་ཟིང་མི་འདུག་ཀྲུའུ་རེན་ལགས་ནི། ཁྱེད་རང་གཟིགས་དང་། ངའི་སྒོ་བྱང་འདི་སྐྱོ་ལང་ལང་ར་ཞིག་མི་འདུག་པས། སྐྱོ་ལང་ལང་། ཨོ། ལྷ་སའི་ཇ་ཁང་། ཨོ་ཙི། སྒོ་བྱང་རྫིག་པོ་དེ་འདྲས་ད་དུང་ཁྱེད་རང་འདོད་བློ་ཁེངས་མི་འདུག་པས། ཨ་ཙི། ངའི་མིང་ཟེར་མེད། ངས་དེ་རྒྱུ་ཆ་དེ་དེ་སྐྱོ་དྲགས་ཤག་ཨ་ལས། ཁྱེད་རང་སྒོ་བྱང་ལ་ཡང་ཞལ་གཟིགས་ཕུལ་ངེས་པས། ཨ་ཙི་ཀྲུའུ་རེན་ལགས་ནི་ང་རྒྱ་སྐད་གནང་གནང་དང་། གཟིགས་དང་། གཡས་གཡོན་ཇ་ཁང་གི་སྒོ་བྱང་དེ་ཚོ་རྫིག་པ་ག་ཚད་མི་འདུག་བྱས་ཙང་ཀ་ང་རའི་སྒོ་བྱང་དེ་བལྟས་པ་ར། ཏིག་ཏག་ཏག་བསྡད་མི་འདུག་ཨ་ཙི་ཡིན་ཉིན་ཉིན་ལ། སྒོ་བྱང་དེ་གའི་ཚང་མ་སྲིད་གཞུང་ནས་གཅིག་གྱུར་བྱས་བཟོས་ཡོད་རེད། ད་ཁྱེད་རང་དེ་གཟིགས་མ་གནང་ནས་ཡོང་འདུག་གས། ཧོ། ཙི་ཁྱེད་རང་ནི། སྤྲད་མ་ཤག་འོ། གང་འདྲ་བྱས་ནས་བརྗེ་དགོས་བྱས་པ། ཨ་ཤི། ཁྱེད་རང་མགོ་དེ་བརྗེས་མིན་འགྲོ། ཏག་ཏག་རེད། མགོ་དེ་ཏག་ཏག་བསྡད་མི་འདུག་འོ་ལེ་ཤ་ཚིག་མ་ནི་མགོ་དེ་རྫིག་པོ་གཞན་དག་རེད་འདུག་འོ་ལེ་ངས་དྲན་ཡོད་མ་རེད། ད་དུང་མགོའི་ཟུར་གཡས་གཡོན་ལ་ཡ། རྡོའི་སེང་གེ་རེ་རེ་བསྒྲིགས། རྡོའི་སེང་གེ། ད་རང་བྱེད་ཀྱི་ཡིན། ཨ་ནི་ཡིན་ན་རྫིག་པོ་ཞེ་པོ་ཅིག་ཆགས་རེད། འོ་ཡ་ད་དེ་སུ་ཡིན་ན་ཨ་ཙི་ག་ནི་ཀྲུའུ་རེན་ལགས་ཡིན་རིན་ཆོག་ཤག་འོ་ཡ་ད་མ་རེད། མ་སྲིད་མ། ཨ་ཡིན་ལ། ཨོ་ངས་རྩེད་མོ་རྩེ་འོ་རྩེ། ཨ་ཅག་ལྟོས་ཨ། དེ་ག་འདྲ་འདུག་དེ། ངས་ཕྱིར་བཏང་སྟེ། ཨོ་བྱུང་སོང་བྱུང་སོང་། དེ་སྙིང་རྗེ་མི་འདུག་མི་ཤིང་ཙག་ཞིག་འདུག་དོ། ཀོ་ཨ་ཅེ་ན་ཨ་ཅག་དེང་གི་དོན་དེ་སྙིང་རྗེ། དེ་ག་འདྲ་འདུག་ཨོ་དེ་སྙིང་རྗེ་མོ་རེད་འདུག་འདུག་གས། ད་ཡིན་ནའི་ལས་དེ་ཁྲི་གཅིག་པ་ཅིག་རེད་ཟེར་ལོ་ཆུང་ཆུང་གི་སྐབས་ཆེ་ཡང་འདྲ་རེད་ཤག་ང་ཚོའི་ཟ་ཁང་ནང་ཡོང་མཁན་ཡང་མི་རྒན་གོག་ཡོད་རུང་གང་ག་བསམ་བཏང་ནི་མི་ཤེས། བྱས་ན་ཨ་ཅག་རང་གིས་ཟེར་ན་གཙང་མ་རང་འདྲ་བཟོས་པས། རེད། གཙང་མ་ར་ཅིག་གིས་ཡང་མི་བོད་པའི་ཁྱད་ཆོས་ཡོད་པ་ར་ཅིག་ཨ་ལེ་ཡོ་ཡོ་ཨ་ཅག་ཀོ་ཨ། ཨ་མོ་མཛེས་བཟོ་ས་དེ་བྱས་པ་རྙོག་དྲ་ཚ་ལ་ཨ། ཨོ་ཙི། ད་སྤྲོད། ལས་ཀ་ཕྱི་ནས་ལས་ནི་དཀའ་ལས་མེད་པ་ག་བ་ཡོད་རེད། ངང་རྒྱུད་རིང་ཞིག་རེད། ཡོ་ཡོ་ཨ་ཅག་ཡོ། དེ་ཨ། ཨ་ཅག་དེ། དེ་ཡག་པོ་ཞིག་མི་འདུག་དེ། ཨོ་དེ་འོ་སོ། དེ་འོ་སོ་འདུག་ཨ། ཨ་ཅག་བྱས་ན་ངས་དེ་ཁྲུས་ནང་ཤི་ལུག་ག་ཡོ་ཡོ། ཡ། ཟླ་སྒྲོན། ལྟོས་དང་། ང་རང་གཉིས་ཀས་མཛེས་བཟོ་བྱེད་མཁན་རང་ཅིག་སྐད་བཏང་ན། ཡག་འདུག་གས། ཨོ་རེད་ཨ་ཅག་དེ་འདྲ་པོ་བྱུང་། རེད་པ། རེད་རེད། ཏག་ཏག་རེད་ཨ་ཅག་དེ་ན་ང་ནི་ད་མི་ཤེས་ནི། རེད་ཤག་ཨ་ཅག་ལྟོས་སྟོམ་ནག་འདི་གས་འདུག་ནི། ཨ་རེད། ད་འདུག་བྱེད་དོ། ཡོ། ད་བྱས་ན་ད་གཡུག་བཞག་ན། ད་གཡུག་ཤོག་ཡོ་ཨ་ཅག་ཡོ། ང་མིའི་ན་ས་ན་ཆུ། ཡ་ཨ་ཅག་ཁམས་བཟང་། ཨ་ཙི། ང་རེད་ང་ཅག་ཅིག་ཀྲུའུ་རིན་ལགས། ཀྲུའུ་རིན་ལགས། དེ་ཕི་ད། དུས་ཚོད་ཡོད་ནམ་པས། དུས་ཚོད་ལ། ཨོ། ཁྱེད་རང་ཕྱག་ལས་ཡོད་པས། སྟབས་ཡག་སོང་། ཁྱེད་རང་འདི་བཞུགས་རོགས་དེ་གནང་འགྲིག་འདུག་གས། ང་མི་ཞིག་སྒུག་ག་འགྲོ་གི་ཡོད། ཨ་ལེགས་སོ་ལེགས་སོ། ཨ་ཙི་ཐུགས་རྗེ་གནང་ཐུགས་རྗེ་གནང་། ངས་ལམ་སང་སླེབས་ཡོད། ཨ་ལེགས་སོ་ལེགས་སོ་ཐུགས་རྗེ་ཆེ། ཀྲུའུ་རིན་ལགས། སྔགས་ཅི་མེད་པའི་གསལ་ཆ། ཨོ་ཡ་ཆེ། སྦྱིན་བདག་ལགས་མཉེས་པོ་མཆོད་གནང་གོ། སྦྱིན་བདག་ལགས་ལ་ང་དེ། ཨོ་ཡ་ཆེ། ཨོ། གསལ་ཆ་ག། ཨ་བུ། ཞལ་ལག་ག་རེ་མཆོད་ག། དེ་ལྟ་ལ། ང་ཁ་ལག་ཟ་གི་མེད་ལ། བྱས་ན་གསོལ་ཇ་གང་མཆོད་ན། གསོལ་ཇ་མེད། ཆུ་གང་གིས་འགྲིག་པ་ལ། ཆུ་གང་གིས། ཨོ་ད་སྒྲོན། ངས་ཆབ་ཁོལ་མ་བསྐྱངས། ངས་ཞུ་ད། ཨ་ཙི་ཙི། ངས་ཁྱེད་རང་དངོས་གནས་མཇལ་མྱོང་ཞེ་པོ་ཅིག་འདུག་པ། ང་། ངས་ཁྱེད་རང་མཇལ་མྱོང་ཞེ་པོ་ཅིག་འདུག་ང་མཐོང་མྱོང་འདུག་ལ། ང་དྲན་སོང་མ་སོང་། བྱས་ན། ཁྱེད་རང་མཚན་ལ་ག་རེ་ཞུ་གི་ཡིན། བག་གྲོ། བག་གྲོ། ཚང་མས་ང་པ་ཙོང་པ་ཙོང་ཟེར་ག་ཅིག་ད། པ་ཙོང་། ལགས། ག་གེ་ཞུ་ག། དེ་ད་ག་ཡིན་ད་ག་ཡིན། ཨ་ལེ་ལེ་སེ། ཨོ་ཐུགས་རྗེ་ཆེ། པ་ཙོང་། ཀྲུའུ་ཙོང་། ཀྲུའུ་ཙོང་རོམ་ཁྱེད་རང་། ཁྱེད་རང་གིས་བེད་སྤྱད་གནང་ཚར་འདུག་པས། པ་ཙོང་། ཨོ། ཁྱེད་རང་ང་ཟས་ཆ་ཕྱག་ལས་ཡོད་པས། ཀྲུའུ་ཙོང་ཁྱེད་རང་གིས་བེད་སྤྱད་ཚར་འདུག་ཨ། ང་གཉིས་ད་ངོ་ཤེས་རྙིང་པ་རོགས་པ་ནས། ག་འདྲས། ཀྲུའུ་ཙོང་ལགས། ངའི་སྲུ་མོའི་ཞ་ཞང་བུ་དང་ཨ་ཁུའི་བུ་མོ་གཉིས། ཁོ་གཉིས་སྤུན་ཀྱག་རོགས་ནི། ཁྱེད་རང་ངའི་སྲུ་མོ་ལགས་རེད། ཞ་ཞང་ལགས་ཞ་ཞང་ལགས། ཅོ་གེ་ཀྲུའུ་རིན་ལགས་མིང་གསར་པ་བཏགས་པས་མ་ཚད་ལོ་གོང་ལྟ་ཟེར་སོང་། རང་ཐ་ད་ཡིན་པས། ཅི་ཞ་ཞང་ལགས་ངས་ཨེ་འདྲས་གསུང་གི། ང་ཐ་ད་ཡིན་དགོས་བྱུང་ཞ་ཞང་ལགས། ད་ཡིན་ད་མིན་ཞ་ཞང་། ཞ་ཞང་། རང་ཡང་སྙིང་ང་ཚེ་ཆ་དོན་དག་ག་རེ་ཡོད། ཞ་ཞང་ལགས་ཀྱིས་བེད་སྤྱད་ཚར་འདུག་ཨ། ཨེ། ཅི་ག་རེ། དང་པ་མཛེས་བཟོ་བྱེད་མཁན། བཙུན་མོ། རང་ཕར་སྐོར་ར་རྒྱབ་ཚུར་སྐོར་ར་རྒྱབ། ང་གཉིས་སྤུན་ཀྱག་ཅིག་བཟོས། རང་ཁང་པ་མཛེས་བཟོ་བྱེད་མཁན་ཡིན་པ་རེད་པས། ཡིན། ཨ་རོ་ད། ང་ཁང་པ་མཛེས་བཟོ་བྱེད་དགོས་མེད་བུ། ཨ་ནི་ཞ་ཞང་ལགས་ཁྱེད་རང་ང་ཁ་པར་སྐྱོན་གནང་བྱས། ངེད་གཉིས་ལ་ཡག་པོ་བྱས་ཤོག་དེ། སྲུ་མོ་ལགས། ང་སྲུ་མོ་ག་དུས་ཆགས་རེད། ང་ཞ་ཞང་ག་དུས་ཆགས་རེད། ད། སྲུ་མོ་ལགས་ཀྱིས་བེད་སྤྱད་ཚར་འདུག་ཨ་ལ། ཨ་ཙི་ཁྱེད་རང་སུ་ཡིན། དེ་སྲུ་མོ་ལགས། དེ་ག་ཏོ། ཨེ། པ་ཙོང་། ངས་ཞུས་གོ། ཨ་ཙི་ད་ཀྲུའུ་རིན་ལགས། སྲུ་མོ་ལགས། ཁང་པ་མཛེས་བཟོ་བྱེད་མཁན། ཨ་ལས་ད་ཡིན་ན་ཨ་ཙི་ཁྱེད་རང་ནི་ད་གིན་ནས་བྱས་ང་སྒོ་འགྲམ་དེ་སྒུག་ག་ཕྱིན་པ་ཡིན། ཁ་པར་དེ་བས་ནི་ཁྱེད་རང་ཁ་པར་དངུལ་ཆད་བཞག་ཟེར་སྲིད། ལས། ཁྱེད་རང་གིས་ནོར་གནང་བ་རེད་ནི། ཨ་ལས་ཨོ་མཛེས་བཟོ་བྱེད་མཁན་རེད་པ། ཨོ་ཏག་ཏག་ཤེས་ཏག་ཏག་ཤེས། ང་རང་གཉིས་ཕ་གིར་བཞུགས། ཁང་པའི་མཛེས་བཟོའི་སྐོར་དེ། རེད་རེད་རེད། ཏག་ཏག་རེད། ཨ་ལས་ཕེབས་དང་ཕེབས་དང་། ངས་ཞུས་ད། ངས་ཞུས་ད། ཨ་ཙི། ཨ་ནི་དེ། ཤ་མེད། ཤ་ཤ། ཡག་པོ་འདུག་ག་ལ། ཨོ་རེད། རེད་ཤག་རེད་ཤག་མདོ་ཁྱེད་རང་གིས་ཧ་འདི་གསུངས་པའི་སྒང་ལ་ཡ་བོད་པའི་ཁྱད་ཆོས་ཏིག་ཙི་ཅིག་ཡོད་ན་ཡག་པོ་བྱེད་པ། འདུག་ཨ། ཨོ། ད་འདུག་ཨ། ཨ་ཙི། ཡ་ཡ། འདི་ཤི་ད་འདི་ཤི་ད། འདི་ཤི་ད་འདི་སྡོད་ད། པ་ཙོང་ལགས། པ་ཙོང་། འདི་ངའི་བུ་མོ་རེད། ལ་ལ་ལ། མུ་མཐུད་གསུངས་ད། ཨོ། ད་དུང་སྒོ་དེ་ཕར་ཆེན་པོ་ཅིག་བྱེད་དགོས་འདུག་བ། སྒོ་དེ་ཕར་ཏོག་ཙམ་ཅིག་ད་ཨ་ནི་ཡག་པོ་ཡོད་རེད། ད་དུང་གྱང་དེ་སེར་རྐྱང་བཟོས་པ་རེད་བ། སྒོ་ཡི་དུས་སུ་ཅིག་རྒྱོབ་ད་ཨ་ནི་དར་ས་ཆགས་ཀྱི་རེད། ད་དུང་རྐུབ་བཀྱག་དེ་གི་ཆ་ཚང་བྱེད་དགོས། རྐུབ་བཀྱག་དེ་གི་ཧྲ་ཧྥ་ཅོ་དམར་རྐྱང་ཅིག་བཟོས། ད་དུང་པང་གདན་དེ་ལ་ཅིག་བྱེད་དགོས་འདུག་བ། པང་གདན་དེ་ལྗང་ཁུ་ཞིག་ག་རྩྭ་ཐང་སྒང་སླེབས་པའི་བཟོ་འདྲ་ཅིག་ཡག་པོ་ཞེ་པོ་ཅིག་ཡོད་རེད་ནི། འོ་རེད་ཤག་འོ་ནི། རེད་དོ་བ། ཅོ་ལགས་ཀྱིས་བྱས་ན་མཛེས་བཟོ་དེ་འདྲས་བྱས་ན་དངུལ་ག་ཚོད་ཙམ་འགྲོ་གི་རེད། དངུལ་དེ་ཁྲི་50་ཙམ་འགྲོ་གི་རེད་ད། 50་ཨེ། ཨོ། ང་ཚོ་ཇ་ཁང་ཆུང་ཆུང་སྤྲད་ཁྲི་50་སྤྲད་བྱས་མཛེས་བཟོ་བྱས་ན་མ་རྩ་ག་དུས་ལོག་རེད། དེ་སྟབས་བདེ་པོ་རེད་བུ་མོ། བོད་ཐུག་གོང་དེ་སྒོར་མོ་20་བཟོས། ཇ་དེ་སྒོར་མོ་30་བཟོས། ཤང་ཏེ་དེ་སྒོར་མོ་40་བཟོས། འགྲིག་པ་འགྲིག་པ་ཅོ། ང་ཚོ་མཛེས་བཟོ་བྱེད་ཀྱི་མེད། ཅོ་རང་ཕེབས་ན་འགྲིག་པ། ཨ་ཙི་བུ་མོས་ག་འདྲས་བཤད་དགོས་རེད། བུ་མོ། ཡ་ཡ་ཐོ་ཆེ། མ་ད། བུ་མོ། ཨ་ཙི་སྒུག་དང་བུ་མོ། མ་གཞི་ནས་བྱས་དངུལ་མེད་པ་མཛེས་བཟོ་ག་རེ་བྱེད་ཡག་རེད། ངའི་དུས་ཚོད་འཕྲོ་བརླག་བྱས་བཏང་བྱས། ཧུམ། ཨ་ཙི་བུ་མོ་འདི་ནི། ཨ་མ་ཟ་ཁང་བཙུགས་བྱས་ལོ་སྟོང་ནང་དེ་ཕྱིན་སོང་དེ་ལས་སྐུ་མགྲོན་ཕེབས་ད་རེས་ཐེངས་མ་དང་པོ་ཡིན། ཨ་མ་ལགས་ཁྱེད་རང་གིས་མ་ཤེས་ཙང་མི་དེ་ཚོས་གང་བྱུང་མང་བྱུང་བཤད་བྱས་མགོ་སྐོར་བཏང་ཚུལ་བྱེད་ཀྱི་ཡོད་རེད། ཡང་ན་མ་རེད་ངོ། ལགས་ང་ནི་ཕན་ཐོགས་ཡ་མེད་པའི་དཔེ་གནོད་རེད་ཤག་ཨོ་ཡ། སྒོར་མོ་22། ཨ་ཙི་སྒོར་མང་རེད་ཀྲུའུ་རེན་ལགས་ད་གཡུག་བཞག་ན། སུ་བ་རེད། ང་རྟག་པར་ཞོག་གོ། ཁྱེད་རང་ནི་ག་དུས་ཡིན་ནའི་ད་ག་རེད། ཀྲུའུ་རེན་ལགས། མ་གཞི་ནས་དེ་རིང་ཡང་ན་བཟའ་རྫིག་པོ་འདི་འདྲའི་མཆོད་བྱས་ག་པར་ཐད་ཉེན་ཡོད། ཨ་ཅག་ནི། ཀྲུའུ་རེན་ལགས་མི་དེ་ཁ་སྤྲོད་ཇ་ཁང་གི་སྒོ་ཕྱེ་མཛད་སྒོ་ཐད་ཉེན་རེད། རེད་པ་ཀྲུའུ་རེན་ལགས། ཨ་ཡིན། ང་ཨེ་ས་གསར་པ་དེ་ལས་ཡོད་རེད་བསམ་བྱུང་བས། ཁོ་ཚིག་ཤེས། དེ་རིང་ང་དོན་དག་གལ་ཆེན་པོ་བཤད་ཡག་ཡོད་ད། ཡ། ངས་ཧ་གོ་གི་ཡོད། ཀྲུའུ་རེན་ལགས་ཡང་མནའ་མ་གསར་པ་ག་འདྲ་བཙལ་ལ་འགྲོ་གི་ཡོད་པས་ད། ང་ཁྱེད་རང་ཚོ་གི་ཁ་སྐྱེས་བྱུང་མི་འདུག་ག་མནའ་མ་རང་བཙལ་ག་ཕྱིན་པ། ཟ་ག་ཕྱིན། དེ་རིང་གི་དོན་དག་འདི་གལ་ཆེན་པོ་ཡོད་མ་ཚད། ཁྱེད་རང་ཚོ་དང་འབྲེལ་བ་ཡོད་རེད་ད། ང་ཚོ་དང་། ཧོய்། ཅོ་ཏོ་གོ། ཅོ་ཏོ་གོ། ཀྲུའུ་རེན་ལགས་ཁྱེད་གཉིས་ག་པར་ཐད་ཉེན་ཡིན་པ། ང་ཡིན་ཕི། པའི་པའི། པའི་པའི། ཨ་ཅག་ཀྲུའུ་རེན་ལགས་ཁོ་གཉིས་ག་པར་འགྲོ་ཉེན་ཡིན་ན། བྱས་ཙང་ཀ། དེ་རིང་ཡང་ཁོ་གཉིས་ལྐོག་ལྐོག་སུད་སུད་ཞེ་པོ་ཅིག་བྱེད་ཀྱི། ཨ་ཡ་ཙི། ལྷ་སའི་ཇ་ཁང་ནས་དགོང་དྲོའི་འཚམས་འདྲི་ཡོད་འདུག་ཡོད་འདུག་ འོ་ཏག་ཏག་རེད། ཅོ་མ་ཅིན། ཅོ་རང་གིས་ཁ་སང་ང་ཁ་ལག་ཞིམ་པོ་བཟོས་འོ་ལབ་ཡིན་པ། ཡིན་ཡིན་ཡིན། སང་ཉིན་ཅོ་རང་གིས་ལག་རྩལ་ཡོད་ཚད་བཏོན་རྗེས། ཁ་ལག་རྒྱ་ཟས་ལེའུ་18བཟོས་ཤོག་ཨ། ནང་ཐང་པ་ནང་ཐང་པ། ང་མི་གལ་ཆེན་པོ་དེ་འདྲས་ཤིག་ཁ་ལག་བཏང་ཡོད། ཨ་ཙི། དངོས་གནས། ད་བྱས་ན་ངས་སྔོན་མ་ནས་སྦས་བཞག་རྒྱུ་ལག་རྩལ་དེ་གས་མིའི་མདུན་ལ་གཅིག་ངོམ་ཡག་རོ། རེད་རེད། ཨ་སྐྱེས་པ། ཁོ་ཁ་ལག་བཟོས་ས། ཨ་ཙི། སང་ཉིན་བཟོས་ལབ་ཙང་། བྱ་དེ་ཐབ་ཚང་ནང་འཛུལ་སོང་། བྱིན་པས། བདེ་སྐྱིད། རང་གིས་ཀོང་ཀྲུའུ་ས་ཅིག་ཡོད་ཅེས་ཀོང་ཀྲུའུ་ཕེབས་མཁན་མི་འདུག་ཨ། ཀོང་ཀྲུའུ་ཚང་མ་ཚང་སོང་། ཡ་ཡ། ང་ཚོ། ད་རང་ཅིག་ཤོད་ད། ང་གཉིས་ཀྱི་ཀོང་ཀྲུའུ་ཁྱེད་རང་ཚོ་ཡིན། ཨོ་རེད་མི། དེ་འདྲས། གནས་ཚུལ་གཙོ་བོ་དེ་དེ་འདྲས་ཡིན། ཁ་སང་ནས་ཨ་ཅག་ང་ཚོ་དེ་གའི་ལྐོག་ལྐོག་སུད་སུད་ལ་ཡང་ལས་ཀ་ཞེ་དྲག་བྱས་པ་ཡིན། ད་ད་རེས་ཡིན་ན། དོན་དག་ཚང་མ་ལོག་གྲུབ་སོང་ལ། པ་སེ་ཆ་ཚང་རག་བྱུང་། ཨ་མ་ལགས། ང་ལྷ་སའི་ཇ་ཁང་གི་ཡན་ལག་ལྷ་སའི་གསོལ་མགྲོན་ཁང་ཅིག་བཙུགས་ཉེན་ད། ཨ་ཙི། ཨ་ཙི། ལྷ་སའི་གསོལ་མགྲོན་ཁང་ཞིག་ད་བཙུགས་ན་ཨ་ནི་དངུལ་ཞེ་པོ་ཅིག་དགོས་རེད། ཨ་ཙི་རང་གི་ཨ་མ་ལབ་བྱས་མ་བྱས་བྱས་དངུལ་མང་པོ་དེ་འདྲས། ངས་ཨ་ཅག་བདེ་སྐྱིད་ལབ་པ། ཨ་ཅག་བདེ་སྐྱིད་ཀྱིས་ང་རྒྱབ་སྐྱོར་གནང་བྱུང་། རེད་པ་ཨ་ཅག་ཨ་ཙི་བདེ་སྐྱིད། ཨ་ཅག་གཉིས་ལ་ཨ་ཅག་ལ་སེམས་ཁྲལ་བྱེད་དགོས་མི་འདུག་ཨ། གཡང་གཡང་ལགས་ལོ་ཆུང་ཆུང་ཡིན་ནའི་ལས། མོ་རང་གི་བསམ་བློའི་གོ་རྟོགས་མཐོ་པོ་ཞེ་དྲག་འདུག་འཇོན་ཐང་ཆེན་པོ་འདུག་མོ་རང་གིས་བོད་ལ་ཡ་སྐད་གྲགས་ཡོད་པའི་རྒྱལ་སྤྱི་རྒྱལ་ནང་གི་སྐུ་མགྲོན་ཚང་མ་དགའ་པོ་བྱེད་ཡག་གི་གསོལ་མགྲོན་ཁང་བཙུགས་ཟིན་འདུག་ཨ། འདི་རེད་པས་དངོས་གནས། གཉིས་གཉིས་ལ། ཡང་ཡང་འདུག་སེ་བལྟས་ཤིག་མི་འདུག་ཨ། འོ་ད་ཡིན་ན་ཁྱེད་རང་གི་བླ་རུ་ཆེན་མོ་སྟག་རི་ཆོག་ཤག་བསམ་བློ་བཏང་ན་ཚོ་ཀླད་པ་སིག་རེད། ཀླད་པ་སིག་ལ་དངོས་གནས་དཔེ། བྱས་ཙང་དངོས་གནས་བསམ་བཏང་སྟངས་ཀྱི་ག་རེ་ཟེར་ན། དེང་ཞག་གི་མི་རིགས་ཁྱད་ཆོས་ལྡན་པ། དེང་རབས་ཀྱི་ག་རེ་གསར་གཏོད་ཡོད་པ། འོ་ཙི། དེང་ཞག་སྤུ་གུའི་རིག་པ་དེ་ཞིབ་འདོད་ཙང་ནས་དངོས་གནས་ང་ནི་སེམས་འགུལ་ཞེ་པོ་ཐེབས་ཀྱི། གཞོགས་འདེགས་མ་བྱེད་རང་བྱེད་རེད་པ། རེད་རེད། དེང་ཞག་ལྟོ་གོས་ག་ཉིན་ཉིན་ཕར་རྒྱུག་ཚུར་རྒྱུག་བྱ་ཆོག་མ་རེད། བྱས་ཙང་གི་དེ་ཚང་མ་དེའི་ཆེད་དུ་རེད་ད། བྱས་ཙང་གི་བྱས་ན་ཡ། ཁྱེད་རང་མ་ཉན་ཅེས་པད་ཤག་རྩིས་ཆོག་འདུག་ག་ཨ་ནེ། ད་ཡིན་ནི་རང་ཆེན་པོ་ཆགས་རང་མགོ་ཐོན་པ་འགྲོ་བ། ད་གསོལ་མགྲོན་ཁང་བཙུགས། བདེ་སྐྱིད་དང་ཀྲུའུ་ཀྲིན་ལགས་ཀྱིས་རང་ལ་ཡ་གདེང་འཇོག་ད་ག་རབ་བྱེད་དུས། ཨ་མ་ལས་བློ་བདེ། ཙི་ད་དུས་ད་ཁ་ཚིག་ནས་ཨ་མའི་ཟ་ཁང་དེ་མཛེས་བཟོ་རུ་བྱས་ཕར་རྫིག་པོ་བཟོས་རྗེས་ག་ལེ་ག་ལེ་རང་རྩིས་སྤྲད་དགོས་བསམ་གྱི་ཡོད་ནི། རང་ད་ལྟ་གསོལ་མགྲོན་ཁང་བཙུགས་ན་བྲེལ་བ་ཞེ་པོ་ཅིག་ཡོད་མ་རེད། ཨ་མའི་ཟ་ཁང་དེ་སུས་རྩིས་ལེན་གྱི་རེད་ནི། དེ་ཨ་མ་ལགས་ཁྱེད་རང་ཐུགས་ཁྲལ་གནང་མ་རེད། ངས་ཟ་ཁང་དེ་ཡ་ཡ་མ་བརྒྱབ་བྱས་ག་བྱས་ཡོད་རེད། ངས་བསམ་བཏང་ཚར། ང་ཚོའི་ཇ་ཁང་དེ་ཡ་མཛེས་བཟོ་བྱེད་རྒྱུ་ཞིག་བརྒྱབ། ལས་མི་གསར་པ་བསྡུས་ན་ད་ག་རེད་པ། ཨ་མ་ཚེ། ཨ་ནི་མ་རེད། ང་ཚོ་ག་འདྲས་བྱ་བ་རེད། བྱས་ཙང་རེད། ཅོ་རང་ནི་སེམས་ཁྲལ་ལ། ཨོ། ཅོ་རང་ད་ལྟ་བོད་ཟས་བཟོ་ཡ་ན་སྣང་དག་མི་འདུག་ག་དེ་ཡིན་དེ། དེ་ནས་མར་ཕྱིན་རྒྱ་ནག་ལ་ཕྱིན། ཕྱི་ཟས་དེ་གའི་རྩེ་གྲ་སྦྱངས། ཡར་ལོག་སླེབས་ད་ག་ང་ཚོའི་གསོལ་མགྲོན་ཁང་གི་མ་བྱན་ཆེན་པོ་བྱེད་འོར་ད་ཡ། ཨ་ལས་མི། ད་བྱས་ན་ངའི་མ་བྱན་ཞྭ་མོ་ཞིག་ད་མཐོ་རུ་མཐོ་འགྲོ་འདུག་ང་གཉིས་གོ་ཨ། ཨ་ཅག་རང་སེམས་ཁྲལ་མེད་པའི་སེམས་ཁྲལ་རང་རེད། ཨ་ཅག་རང་གྱོང་པོ་དེ་འདྲས་མར་རྒྱ་ནག་ལ་ཕྱིན། དོ་དམ་གྱི་ཆེད་ལས་དེ་གའི་ཡག་པོ་བྱས་སྦྱངས། ཡར་སླེབས་སོང་ན་ངའི་གསོལ་མགྲོན་ཁང་གི་ཅིང་ལི་བྱེད་འོར་ད། ཅིང་ལི་ཨེ། ཨ་ཙི། ད་ཅིང་ལི་ས་དེ་ཆེ་ཁག་པོ་ཞིག་བྱེད་འདུག་ཡ་ཡ། ཨ་ཅག་གི་འཇོན་གི་མི་འདུག་བྱས་ཙང་སློབ་སྦྱོང་བྱས་གལ་ཆེན་པོར་ལྟ་ཅག་སློབ་སྦྱོང་ཨེ། རེད་རེད་ད་སྤྲོད། ཡ་ཡ་སེམས་ཤུགས་ད་ག་རབ་ཞིག་འདུག་རང་སེམས་ཤུགས་ཆག་ཉེན་ཡོད་རེད་པས་ནི། ནི་ན། ཡོ་ཡོ་ཨ་ཅག་སེམས་ཤུགས་ཆག་མེད། སེམས་ཤུགས་ཆག་ཡོད་ལ། ཨ་ལ་ཡ་ཡ། ཨ་ཅག་རང་ཨ་ཅག་ཟླ་སྒྲོན་དང་མཉམ་དུ་སློབ་སྦྱོང་བྱེད་ག་འགྲོ་ཡ་རེད། འོ་བས། བྱས་ན་གཞུག་གུ་ཡ་ང་ཨ་ཅག་བདེ་སྐྱིད་ནང་བཞིན་ཆགས་ཀྱི་མིན་པ། ཆགས་ཀྱི་མིན། ང་མུ་མཐུད་ནས་ཁྱེད་ལ་མོ་ཊ་བཏང་བྱས་བསྡད་ཀྱི་ཡིན་ད་སྐྱིད་པོ་ཞིག་འདུག་དེ། ཨ་ཙི། ད་བྱས་ན། ང་རས་ཨ་མ་ལགས་ཀྱི་ཚབ་ཞུས་རྗེས། ཀྲུའུ་རིན་ལགས་དང་ཅོ་ལྟོ་གོས་ནས་གཙོས་པའི་རྒྱུན་དུ་ང་ཚོའི་ཇ་ཁང་ལ་ཡང་ཐུགས་ཁུར་གནང་མཁན་ཡོངས་ལ་ཐུགས་རྗེ་གནང་ཞུ་གི་ཡིན། ཡ་ཡ། ཐུགས་རྗེ་གནང་མ་ལབ་ཨ། ཐུགས་རྗེ་གནང་ལབ་པ་རེད་པ། ང་ནི་ཡང་ཕྱི་ལོགས་མི་བཟོ་འདྲ་ཆགས་འགྲོ་གི། རེད་རེད་རེད། སྐུ་ཀྲུའུ་རིན་ལགས་ཀྱིས་རང་འདི་གའི་ཟི་ཀ་ནས། འཐུང་གི་འཐུང་གི་ལོན་འགྱོར་ད། ཡ་བཀྲ་ཤིས་བདེ་ལེགས། སྤོ་བོ་རིན་པོ་ཆེ་ཤོག་ཨ། ཡ། ཐུགས་རྗེ་ཆེ་གནང་ཀྲུའུ་རིན་ལགས། ཨ་ལས་ང་ཚོ་ཞབས་ཁ་རེ་རེ་རྒྱབ་འདུག་ཨེ། ཨ་ཀོ་ངས་ཟེར་ཡིན་ད། ལྟོས་དང་། ལྟོས་དང་། ཀྲུའུ་རིན་ལགས་ཨུ་ཚུགས། ཨོ་ལ་ད་རིག་ཨ་རག་དེ་ཞིམ་རུ་ཡར་རེད་འདུག་དེ་ནས་ཅོ་མ་ཅན་ཆེ། ཨ་ཅག་བུ་ཁྲིད། ཨ་ཅག་ཟླ་སྒྲོན་གྱིས་ང་ཚོའི་ཇ་ཁང་ལ་ཡ་དཀའ་ལས་འདི་གས་བརྒྱབ་པ་ཐུགས་རྗེ་གནང་ཞུ་གི་ཡིན། ཡ་ཡ་འདི་གས་མ་ལབ་ཡིན་ད་ཡིན། ཡིན་ད་ཡིན། དཀའ་ལས་ད་ཡིན། ལགས་སེ་ཀྲུའུ་རིན་ལགས། འདི་གས་ཡིན་ད། འོ་ཟ་ལ། བཀྲ་ཤིས་བདེ་ལེགས། འོ་ཟ། ཡ་ཇོ། ཅི་ག་ཅི་ག་ལ། ལྷག་པར་དུ་ང་ཚོའི་ཇ་ཁང་གི་རིན་འབོར་ལ་མ་དངུལ་རྒྱབ་སྐྱོར་གནང་མཁན་གྱི་ཨ་ཅག་བདེ་སྐྱིད་ལ་ཡང་ཐུགས་རྗེ་གནང་ཞུ་གི་ཡིན། ཨོ་དེ་ཡིན། ཨོ་དེ་ཡིན་ལ། ཡ་ཡ་ཡ། ཡ་ཨ་ཅག་བདེ་སྐྱིད། ཡ། ཨ་རོ། ངེད་གཉིས་ལ། ལོ། ད་ཡིན་ན། ཡར་རི་ལ་འཛེག་ཐུབ་མཁན། མར་རླུང་ལ་འབབ་ཐུབ་མཁན་གྱི་གཉེན་ཉེ་ལགས་གཉིས་པ་དེ་ལམ་སང་དོད་པོ་འདུག་གོ། བཀྲ་ཤིས་བདེ་ལེགས། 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 ཡ། ཁོང་ཚོ། ད་ང་ཚོ་པར་ཅིག་རྒྱག་གི། ཨོ་ཡ། ཨོ་རེད། རུབ་སི་རུབ་སི་རུབ་སི། ཁྱོད་ད། ཏུ་གི་པར་ཡག་པོ་ཞིག་རྒྱོབ་ཨ། ཡོ་ཡོ་སྣང་དག་མ་གཏོང་ཨ་ཅག་གཅིག་གཉིས་གསུམ། ལྷ་སའི་ཇ་ཁང་བཀྲ་ཤིས་བདེ་ལེགས། གནའ་ཉམས་ལྡན་པའི་ལྷ་སའི་ཇ་ཁང་ནང་། ཕྱོགས་བཞི་ནས་ཕེབས་པའི་སྐུ་མགྲོན་འཛོམས་ཡང་འཛོམས། མི་ཚེ་དགའ་སྐྱོ་ཆགས་སྡང་ཕན་ཚུན་བཤད། འཛམ་བུ་གླིང་གི་གསར་འགྱུར་སྣ་ཚོགས་ཐོས། ཚང་མའི་ཞལ་ནས་འཛུམ་མདངས་ཡང་ཡང་སྟོན། བདེ་སྐྱིད་འཚོ་བ་ལོངས་སུ་སྤྱོད། ལྷ་སའི་ཇ་ཁང་ནང་ལ། ཞི་བདེ་བག་ཕེབས་དུས་ལ་རོལ། སེམས་མཐུན་ཆ་རོགས་རྣམས་ཀྱིས། གཏམ་རྒྱུད་ལྷ་སྒྲུང་ལས་ཀྱང་སྙན། ཇ་ཁང་ནང་སེམས་པ་སྐྱིད་པོ། གསོལ་ཇ་མངར་མོ་མཆོད། བཀའ་མོལ་ནི་སྙན། ཇ་ཁང་ནང་དགའ་དགའ་སྤྲོ་སྤྲོ། ལུས་སེམས་བདེ་ལ་བབས། ཚང་མ་འདི་རུ་ཕེབས། ལུས་སེམས་བདེ་ལ་བབས།